ཁམས་བཟང་། 2021ལོའི་ཟླ་བ་དང་པོའི་ཚེས་པ་3གྱི་ཉིན་བོད་མིའི་འོས་འཕེན་པ་ཚོས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་མིར་བཞེངས་མཁན་རྣམས་ལ་སྔོན་འགྲོའི་འོས་ཤོག་འཕེན་རྒྱུ་ཡིན་པ་རེད། འདི་ལོ་སྤྱི་འཐུས་ཀྱི་འོས་མིར་བཞེངས་མཁན་མི་སྣ་མང་པོ་བྱུང་འདུག་དེར་བརྟེན་ང་ཚོའི་རླུང་འཕྲིན་ཁང་གི་ངོས་ནས་ང་ལ་སྤྱི་འཐུས་ཀྱི་འོས་འཕེན་རོགས་ཞེས་པའི་ལེ་ཚན་འདིའི་ནང་སྤྱི་འཐུས་འོས་མི་སོ་སོ་ནས་བཏང་པའི་བརྙན་པར་ཕྱོགས་སྒྲིག་ཞུས་པ་དེ་གཤམ་ལ་གཟིགས་རོགས་གནང་། བོད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ། ངའི་མིང་ལ་ཐུབ་བསྟན་དབང་ཆེན་ཞུ་གི་ཡོད། ཕ་ཡུལ་བོད་དང་། སྐྱེས་ས་སྐྱིད་གྲོང་། ད་ལྟའི་སྡོད་གནས་སི་པེན་སྦར་སི་ལོ་ན། ལས་གནས་སྤྱི་འཐུས་ཟུར་པ་དང་སི་པེན་བོད་ཁང་གི་འགན་འཛིན་ཞུ་བཞིན་ཡོད། 2021ཡུ་རོབ་སྤྱི་འཐུས་891ད་ལྟ་བཞེངས་ཀྱི་ཡོད་རེད། ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐོག་མའི་ཆ་ལ་ང་རང་སྤྱི་འཐུས་ལངས་རྩིས་མེད། འོན་ཀྱང་ཡུ་རོབ་རྒྱལ་ཁབ་མང་པོ་ནས་ཁ་པར་དང་སྐད་འཕྲིན། གློག་འཕྲིན་ཐོག་ནས་འདུག་བྱས་བྱས་འབོད་སྐུལ་ཞུ་མཁན་མང་དག་ཅིག་སླེབས་སོང་། ཁོ་ཚོས་རེ་བ་ཆེན་པོ་གནང་གི་འདུག་སོང་ཙང་། སོ་སོའི་ངོས་ནས་ད་ལྟ་ཡུ་རོབ་སྤྱི་འཐུས་ལ་ལངས་ཀྱི་ཡོད། བོད་ཀྱི་བདེན་མཐའ་མ་གསལ་བར་དུ་དངོས་གནས་སྤྱི་འཐུས་ཡིན་མིན་ལ་མ་ལྟོས་པ། སོ་སོའི་ངོས་ནས་བོད་ཀྱི་རྩ་དོན་དང་། མི་མང་གི་ཞབས་ཞུ། མུ་མཐུད་བྱས་ཞུ་ཡ་གི་དམ་བཅའ་བརྟན་པོ་ཡོད་རེད་བ། གལ་སྲིད་བསྐྱར་དུ་ཡུ་རོབ་མི་མང་ནས་ཨ་ནི་ཡིད་ཆེས་དང་བློས་འགེལ་གྱི་འོས་འདེམས་གནང་བ་ཡིན་ན་བསྐྱར་དུ་ཨ་ནི་སོ་སོའི་ངོས་ནས་ཡུ་རོབ་མི་མང་ཚོ་ཨ་ནི་བློ་ཕམ་མ་བྱུང་བ་དང་འགྱོད་པ་མ་ཡོང་བའི་སོ་སོའི་ངོས་ནས་དངོས་གནས་དམ་བཅའ་བརྟན་པོ་ཞུ་གི་ཡིན། ཚང་མ་ལོ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ། བོད་རྒྱལ་ལོ། གསར་འགྱུར་གསན་གཟིགས་གནང་མཁན་རྒྱ་ཆེའི་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་ལོ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་ལ་འཇིགས་མེད་ཟེར་གྱི་ཡོད། ང་རང་སྐྱེས་ས་ལྷ་ས་ཞོལ་ལ་ཡིན། ད་ལྟའི་སྡོད་གནས་འདི་ལྡི་ལི་དང་ལས་གནས་ཉམས་ཞིབ་པ་ཅིག་ཆགས་བསྡད་ཡོད། ང་རང་འབྱུང་འགྱུར་2021ལོའི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ཁོངས་ནས་སྤྱི་འཐུས་སུ་ལངས་མཁན་ཅིག་ཆགས་བསྡད་ཡོད། ང་རང་1994ལོར་ཐོག་མར་བོད་ནས་སླེབས་པ་ཅིག་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་མ་སུ་རི་བོད་ཁྱིམ་སློབ་གྲྭ་རེད། དེ་ནས་ཝཱ་ར་ཎ་སི་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནས་ཤ་སྟྲ་དང་ཨ་ཅཱརྱ། དེའི་རྗེས་ལ་རྒྱ་གར་རྒྱལ་ས་ལྡི་ལི་ས་ར་སྭ་ཏི་མཐོ་རིམ་སློབ་ཁང་ནས་པ་རམ་པི་ཀ་དུ་སློབ་ཐོན་བྱས་བྱུང་སོང་། དེའི་རྗེས་ལ་ཡང་བོད་གཞུང་ལྷན་ཚོགས་འཛིན་བཟུང་གཙོ་བོ་གྱུར་པའི་ཚོགས་སྡེ་ཁག་མང་པོ་ཞེ་པོ་ཅིག་ནང་ལ་ཞབས་ཕྱི་ཞུ་བའི་གོ་སྐབས་བྱུང་སོང་། དེ་བས་ཀྱང་གལ་ཆེ་བ་དེ་ཨ་ནི་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རྐང་འཁོར་འགྲུལ་བཞུད་ལས་འགུལ་རེད། སྦག་སྦག་སྐོར་སྐྱོད་ལས་འགུལ་རེད། ཞི་བའི་གོམ་བགྲོད་རེད། ད་ག་ནང་བཞིན་གྱི་མ་ཤི་བར་ཟས་བཅད་ངོ་རྒོལ་ལ་སོགས་པའི་ནང་སོ་སོ་སྒེར་དངོས་སུ་མཉམ་ཞུགས་བྱས་གོ་སྐབས་བྱུང་སོང་། དེ་འདྲའི་སོང་ཙང་སོ་སོའི་འདས་པའི་ཉམས་མྱོང་རེད། ད་ལྟ་སོ་སོའི་ལོ་ཚོད་རེད། ཤེས་འཇོན་ག་གི་ཆ་ནས་ཡིན་པའི་ནས་སོ་སོའི་རྒྱལ་ཁབ་དང་མི་རིགས་ལ་ཞབས་ཕྱི་ཞུ་བའི་དུས་ཚོད་ཅིག་སླེབས་པ་སོང་ཙང་ང་རང་འབྱུང་འགྱུར་2021ལོའི་སྤྱི་འཐུས་འདུག་བསམ་གྱི་ཡོད། ད་ང་རང་ཚང་མས་དགོངས་པར་བཅངས་དགོས་ཡ་དེ་ལས་གལ་ཆེ་གཅིག་ད་ང་རང་ཚོའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉིན་རེ་ལས་ཉིན་རེ་ལོ་རེ་ལས་ལོ་རེ་དགུང་ལོ་ཇེ་མཐོ་ཇེ་མཐོ་ཕེབས་བསྡད་ཀྱི་ཡོད་རེད། བོད་ནང་གི་གནས་སྟངས་དེ་ཉིན་རེ་ལས་ཉིན་རེ་ཛ་དྲག་དྲག་འགྲོ་གི་ཡོད་རེད། ད་ནང་བཞིན་བཙན་བྱོལ་ནང་གི་གནས་བབ་དེ་ད་ཁ་ཐོར་གྱི་གནས་བབ་ཅིག་དང་ཨ་ནི་སློབ་གྲྭ་ཁག་ནང་སློབ་ཕྲུག་མེད་པ་ཆགས་འགྲོ་ཡ། ཨ་ནི་གྲྭ་ས་ཁག་ལ་ཡ་ཨ་ནི་གྲྭ་རྒྱུན་གཏོང་འགྲོ་ཡ། དེ་འདྲས་ཀྱི་ད་ཛ་དྲག་གི་གནས་བབ་མང་པོ་ཞེ་པོ་ཅིག་ལ་ང་ཚོ་དགོངས་པ་བཞེས་པའི་ཐོག་ནས་ད་ང་རང་ཚོ་ཐུན་མོང་གི་ཐོག་ནས་ཅིག་ད་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་ང་དང་ཁོའི་ཤོག་ཁག་ཟེར་དེ་ཕར་སྤངས་བྱས་ངའི་རྒྱལ་ཁབ་བོད། ངའི་མི་རིགས་བོད་མི་རིགས། ངའི་དབུ་ཁྲིད་གོང་ས་མཆོག་ཟེར་ཅིག་ཚང་མས་ཀྱི་དགོངས་པ་བཅངས་པའི་ཐོག་ནས་ང་རང་ཚོས་ཀྱི་ད་ནུས་པ་སྤུངས་དགོས་འདུག་གཅིག་སྒྲིལ་ཐོག་ནས་ང་རང་ཚོ་ནུས་པ་སྤུངས་དགོས་འདུག་ང་རང་ངོས་ནས་འདི་གང་ཤུགས་རྒྱག་གི་ཡིན། དེ་འདྲའི་སོང་ཙང་ཨ་ནི་དབུས་གཙང་རྒྱ་ཆེའི་མི་མང་ངོས་ནས་ཕྲན་ལ་ཡིད་ཆེས་དང་ཨ་ནི་གདེང་འཇོག་ཐོག་ནས་འོས་ཤོག་གནང་རོགས་གནང་། ང་རང་གི་ངོས་ནས་ཀྱང་ཨ་ནི་ངོས་ནས་ཚད་ལྡན་གྱི་སྤྱི་འཐུས་ཅིག་དང་ཨ་ནི་བོད་རྒྱ་ཆེ་མི་མང་ལ་ཡང་ཞབས་ཕྱི་ཨ་ནི་ཡོད་རྒུ་རྩལ་སྤྲུགས་ཞུ་ཐུབ་པའི་གི་འབད་བརྩོན་ཞུ་གི་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་རི་རླུང་འཕྲིན་ཁང་གི་གསན་གཟིགས་གནང་མཁན་གངས་ཅན་པ་ཡོངས་ལ་ཡ་ང་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། 2016ལ་ཡ་རྒྱ་བལ་འབྲུག་གསུམ་སུ་ཆགས་བསྡད་པའི་དབུས་གཙང་མི་མང་ཚོ་ངོས་ནས་ང་ལ་རྒྱབ་སྐྱོར་གནང་པའི་ཐོག་ནས་ད་ལྟ་སྐབས་སུ་བབས་པའི་སྤྱི་འཐུས་ལས་ཐོག་ཞིག་ཡིན། འདས་པའི་ལོ་ལྔ་འདི་ནང་ལོགས་ལ་ཡ་བཅའ་ཁྲིམས་རིན་པོ་ཆེ་གི་དགོངས་དོན་གཞིར་བཟུང་བོད་ཕྱི་ནང་གཉིས་དང་མདོ་དབུས་ཁམས་གསུམ་གྱི་མི་མང་གི་སྐུ་ཚབ་མཚོན་པའི་ཐོག་ནས་ངའི་ངོས་ནས་བོད་ནང་ལོགས་ཀྱི་གནས་བབ་ཐོག་ལ་ལས་འགུལ་རབ་དང་རིམ་པ་སྤེལ་ཡ་གི་གོ་སྐབས་མང་པོ་བྱུང་། དེ་ནང་བཞིན་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་མི་ཅིག་ཡིན་པའི་ཆ་བཞག་ནས། ཚོགས་ཆུང་ཁག་ འདི་ནང་བཞིན་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགུལ་ཁག་ལ་ཡང་ཞབས་ཞུ་ཞུ་བའི་གོ་སྐབས་བྱུང་སོང་། མཐའ་མཇུག་དེ་ལ་ཡང་ང་རང་ཚོ་བཙན་བྱོལ་ནང་ལོགས་ལ་བཞུགས་བསྡད་མཁན་གྱི་བོད་མི་ཚོ་གི་བདེ་སྡུག་འདི་ང་རང་ཚོ་གྲོས་ཚོགས་ནང་ལོགས་ཡིན་ནའི་རེད། སྒེར་ངོས་ནས་གསལ་ཡས་ཀྱི་གོ་སྐབས་མང་པོ་བྱུང་སོང་ཞུ་ཡ་ཡིན། ངའི་བསམ་པ་ལ་ཡ་འབྱུང་འགྱུར་གྱི་ལོ་མང་འདི་བོད་ནང་ལོགས་ཀྱི་གནས་བབ་ཡིན་ནའི་རེད། རྒྱ་ནག་ཐོག་ལ་ལྟ་སྟངས་ཐོག་ལ་ཡ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ངའི་ངོས་ནས་རྣམ་པ་ཚོ་ལ་ཡ་དམ་བཅའ་ཞུ་ཡ་ག་རེ་ཞུས་པ་ན། གལ་ཏེ་རྣམ་པ་ཚོས་ང་ལ་བསྐྱར་དུ་འདེམས་ཐོན་གནང་པ་ཡིན་ན། ངས་མུ་མཐུད་ནས་བོད་ནང་ལོགས་ཀྱི་གནས་བབ་ཐོག་ལ་ཡ། བོད་ཀྱི་རྩ་དོན་ཐོག་ལ་ཡ་མུ་མཐུད་ནས་ལས་འགུལ་སྤེལ་ཡ་གི་དམ་བཅའ་ཞུ་གི་ཡོད། དེ་ནང་བཞིན་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་དེ། ང་རང་ཚོ་བཙན་བྱོལ་བོད་གཞུང་དེ་ལོ་རྒྱུས་རང་བཞིན་ཐོག་ནས་གནད་འགག་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། རྒྱ་ནག་གུང་ཁྲན་ཏང་གི་མིག་ནང་ལ་ཟུག་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་སྒྲིག་འཛུགས་དེ་བརྟན་པོ་གནས་ཐུབ་ཡས་ལ་གང་ཐུབ་ཐུབ་ལས་འགུལ་དང་གོ་རྟོགས་སྤེལ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། མཐའ་མཇུག་དེ་ལ་ཡང་ང་རང་ཚོ་བཙན་བྱོལ་ནང་ལོགས་ལ་བཞུགས་བསྡད་མཁན་མི་མང་ཚོ་གི་བདེ་སྡུག་ཁག་དཀའ་སྡུག་ཁག་དེ་གྲོས་ཚོགས་ནང་བསླབ་ཡ་ཡིན་ནའི་རེད། ང་རང་སྒེར་ངོས་ནས་གསལ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། ད་ལྟ་བར་དུ་ང་རང་ཚོ་བོད་ཀྱི་རྩ་དོན་ལ་ཡ་ཞབས་ཕྱི་ཞུ་ཡས་དང་། ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཡ། ང་ཚོའི་དམངས་གཙོ་ཐོག་ལ་ཡ་ཞབས་ཕྱི་ཞུ་ཡས་དེ་ངའི་ངོས་ནས་ཆོད་སེམས་བརྟན་པོ་ཡིན། རྣམ་པ་ཚོ་བསྐྱར་དུ་ང་ལ་ཡ་རྒྱབ་སྐྱོར་གནང་པ་ཡིན་ན། ངའི་ངོས་ནས་མུ་མཐུད་ནས་ཞབས་ཕྱི་ཞུ་གི་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསོད་ནམས་རྡོ་རྗེ་ཟེར་གྱི་ཡོད། ཕ་ཡུལ་དེ་མངའ་རིས། ད་ལྟའི་སྡོད་གནས་དེ་རྡ་རམ་ས་ལ་དང་། ཨ་ནི་ལས་གནས་དེ་ཉམས་ཞིབ་པ་ཡིན། ཨ་ནི་ང་རང་ཆུང་དུས་སྐྱེས་ས་དང་འཚར་ལོངས་བྱེད་ས་དེ་ལ་དྭགས་ཁུལ་དུ་ཡོད་པའི་བྱང་ཐང་ས་ཁུལ་ས་གནས་སུམ་མདོ་ནས་ཡིན། ཨ་ནི་གཞི་རིམ་སློབ་གྲྭ་དེ་བོད་ཁྱིམ་གྱི་ཡན་ལག་སློབ་གྲྭ་སུམ་མདོ་དང་། དེ་ནས་ཧན་ལེ། ཨ་ནི་དེ་ནས་ལ་དྭགས་བོད་ཁྱིམ་བྱས་ནས་གཞི་རིམ་གྱི་སློབ་སྦྱོང་དང་། འཛིན་རིམ་11་12་དེ་བོད་ཁྱིམ་གོ་སྐབས་སྒོ་ནས་དེ་འདྲ་བྱས་ཡིན། ཨ་ནི་འདས་པའི་ལོ་12་ཀྱི་རིང་ལ་རྒྱ་གར་མཐོ་སློབ་ཁག་མ་འདྲ་བ་གསུམ་ཞིག་གི་ནང་ལོགས་ལ་སློབ་སྦྱོང་མུ་མཐུད་ནས་བྱས་ཡ་དང་། དེ་གི་རྗེས་ལ་ཡང་གཙོ་བོ་དེ་རྒྱ་དམར་གྱིས་བོད་ནང་དུ་ལག་བསྟར་བྱས་པའི་སྲིད་བྱུས་དང་། བཙན་བྱོལ་བོད་མིའི་འཐབ་རྩོད་ཀྱི་གནས་བབ་ཐོག་ལ་འབུམ་རམས་པའི་སློབ་སྦྱོང་དེ་དེ་འདྲ་བྱས་ཡིན། ཨ་ནི་འདས་པའི་ལོ་12་མཐོ་སློབ་ཁག་ཅིག་གི་འགྲོ་བའི་ཞོར་ལ་སོ་སོ་ཨ་ནི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས། སློབ་ཕྲུག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་སློབ་ཕྲུག་ཚོགས་པ་གཅིག་ལྕོགས་ཀྱི་ཐོག་ལ་ས་གནས་ཁག་གཉིས་ལ་ཨ་ནི་ལས་འགན་འཁྱེར་ཡ་དང་། ཨ་ནི་དུས་རྒྱུན་ནས་བོད་དོན་འཐབ་རྩོད་ཀྱི་ཐོག་ལ་ཨ་ནི་སེམས་ཁུར་ཆེན་པོ་ཐོག་ནས་ཨ་ནི་ལས་འགུལ་བརྩམས་ཡ་རེད། ལས་འགུལ་སྣེ་ཁྲིད་ཡ་རེད། ཨ་ནི་སོ་སོ་གི་མཉམ་ཞུགས་བྱས་དེ་འདྲའི་ཐོག་ལ་བྱས་ཡ་བྱུང་སོང་། ཨ་ནི་བྱས་ཙང་ཉེ་བའི་ཆར་ལ་ཨ་ནི་ད་ལྟ་རྡ་རམ་ས་ལ་རྟེན་གཞི་བྱས་པའི་བོད་གནས་ལྟ་ཞིབ་ཁང་གིས་ཨ་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཉམས་ཞིབ་བྱས་དང་བྱེད་མུས་ཡིན། ཨ་ནི་ད་ལྟ་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་འགྲོ་གི་འོས་གཞི་ནང་ལོགས་ལ་ང་དེ་འདྲ་ཡར་ལངས་བསྡད་ཡོད། བྱས་ཙང་དབུས་གཙང་བོད་མི་རྣམས་ནས་ང་ལ་ཨ་ནི་རྒྱབ་སྐྱོར་གནང་རོགས་ཞེས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བློ་བཟང་རྒྱ་མཚོ་ཟེར་ཡ་ཡིན། ང་རང་སྐབས་17་པའི་དབུས་གཙང་སྤྱི་འཐུས་ལངས་མཁན་ཞིག་ཡིན། ང་རང་ཕ་ཡུལ་སྐྱིད་རོང་བྱས། བསྡད་ས་རྡ་རམ་ས་ལ། ལས་གནས་བོད་དོན་ལས་འགུལ་ལྟེ་གནས་ཁང་གི་བརྡ་འཕྲིན་སྲུང་སྐྱོབ་ལས་གཞིའི་འགན་འཛིན་ཡིན། སྤྱི་འཐུས་ལངས་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ང་རང་གི་ཆེད་ལས་དང་ང་རང་གི་ཉམས་མྱོང་དེ་གིས་ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་ལ་ཐུགས་ཕན་ཅིག་གསོས་ཐུབ་ཀྱི་རེད་བསམ་གྱི་འདུག་ར། དེ་ཡིན་ཙང་ང་རང་ལངས་ཀྱི་ཡོད། ཉེ་ཆར་ད་ལྟ་རྒྱལ་སྤྱིའི་གི་འཕྲུལ་ཆས་ཀྱི་དུས་དེབ་སྐད་གྲགས་ཚ་པོ་Wired ནང་ལོགས་ལ་ཨ་ནི་མི་སྣ་32་ནང་ལ་ང་རང་གི་མིང་ཐོན་འདུག་ར། ཐོན་དགོས་ཡ་རྒྱུ་མཚན་ཁོ་རང་ཚོ་གི་གྲུབ་འབྲས་སྟོན་ཐུབ་མཁན་ཅིག་དེ་འདྲས་བྱེད་དུས་སྐབས་ལ་ང་རང་འདྲ་བོ་བྱས་ན་ད་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་པོ་ཞིག་དང་མི་སྒེར་མང་པོ་ཞིག་ཏུ་ལས་ཀ་བྱེད་མྱོང་ར། བྱེད་པ་མ་ཟད་གྲུབ་འབྲས་ཅིག་སྟོན་ཐུབ་པ་དེ་རྒྱལ་སྤྱིའི་ནང་ལོགས་ལ་ངོས་འཛིན་ཞུ་གི་ཡོད་པ་དེ་ད་མིང་ཐོན་དེ་ནས་ཧ་གོ་གི་རེད་བསམ་གྱི་འདུག་ར། དེ་འདྲས་ཡོང་དུས་སྐབས་ལ་ངེད་ཀྱི་ད་ལྟ་ཉམས་མྱོང་དང་ཆེད་ལས་གཅིག་པོ་ཞུ་གི་མེད། གང་ཡིན་ན་གྲུབ་འབྲས་སྟོན་ཐུབ་མཁན་ཅིག་ཡིན། དེ་འདྲས་བྱུང་དུས་སྐབས་ལ་ནི་ང་རང་འདྲ་བོ་བྱས་ན་སྤྱི་འཐུས་ཅིག་ཆགས་པ་ཡིན་ན་ངེད་ཀྱི་བརྡ་འཕྲིན་འདི་བེད་སྤྱོད་བཏང་ནས་སྒྲིག་འཛུགས་དང་འཐབ་རྩོད་དང་ཚང་མ་ལ་གྲུབ་འབྲས་ཅིག་སྟོན་ཐུབ་ཀྱི་རེད་བསམ་གྱི་འདུག་ར། དེ་འདྲས་ཀྱི་ང་རང་ག་ལབ་དགོས་རེད། ད་རེ་བ་ཅིག་ཡོད། ཨ་ནི་ང་རང་ལ་ཡང་ཡིད་ཆེས་ཅིག་ཡོད། ཨ་ནི་གཅིག་འདི་འདྲ་ཞིག་མཐོང་གི་འདུག་ག་ན་ན་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡས་ཅིག་ཡོད་ར། འདི་ངས་གལ་ཆེན་པོ་དཔེ་མཐོང་གི་འདུག་ཨ་ནི་གང་ཡིན་ཟེར་ན་ང་རང་འདྲ་བོ་བྱས་ན་ཆུང་དུས་ད་སློབ་གྲྭ་འགྲོ་ས་འདི་བུ་གསོ་ཁང་རེད་ར། ཨ་ནི་ཕ་མ་ཡིན་ནའི་ད་ལོ་30་ལྷག་ཙམ་བུ་གསོ་ཁང་ཞབས་ཕྱི་ཞུས་ཡོད་ར། ཨ་ནི་ཕ་མ་ཡིན་ནའི་རེད། སློབ་གྲྭ་ཡིན་ནའི་རེད། ག་དུས་ནས་སྤྱི་སེམས་གལ་ཆེན་པོ་རེད། ཞབས་ཕྱི་ཞུ་ཡས་གལ་ཆེན་པོ་རེད། དེ་འདྲ་ཡོད་དུས་སྐབས་ལ་ད་སོ་སོ་གི་ད་གོམས་གཤིས་ལབ་ནའི་རེད། སོ་སོ་གི་ལྟ་བ་འཁྱེར་ཕྱོགས་ཅིག་ཡིན་ནའི་རེད། ད་དེ་ཆུང་དུས་ནས་ག་དུས་ནས་ཞབས་ཕྱི་ཞུ་ཡས་དེ་གལ་ཆེ་ཤོས་ཤིག་མཐོང་གི་འདུག་ར། དེ་འདྲ་བྱུང་དུས་སྐབས་ལ་ཨ་ནི་ད་རིང་སོ་སོ་གི་ཉམས་མྱོང་དང་སོ་སོ་གི་ཆེད་ལས་བརྗོད་དུས་སྐབས་ལ་དེ་ཞབས་ཕྱི་ཞུ་ས་དེ་གལ་ཆེ་ཤོས་དེ་བོད་མིའི་སྒྲིག་འཛུགས་མཐོང་གི་འདུག་དེ་འདྲ་བྱུང་དུས་སྐབས་ལ་ཨ་ནི་ད་རིང་ལངས་དགོས་ཡས་ཀྱི་རྒྱུ་མཚན་གཅིག་དེ་གང་ཐུག་གི་འདུག་ར། ཨ་ནི་རྣམ་པ་ཚོ་ངའི་སྐོར་ལ་ཨ་ནི་རྒྱས་པ་མཁྱེན་འདོད་ཡོད་ན་ཨ་ནི་ངེད་ཀྱི་དྲ་རྒྱ་ད་ལྟ་www.lobsangsikdar.com ལ་གཟིགས་རོགས་བྱེད་ཞུ་ཡས་ར། ཨ་ནི་ད་རིང་ཨ་རིའི་རླུང་འཕྲིན་གྱི་བརྒྱུད་ནས་ཨ་ནི་དབུས་གཙང་མི་མང་ཚང་མ་ལ་འབོད་སྐུལ་ཞུ་ཡས་ར། ཨ་ནི་ང་འོས་པ་ཅིག་མཐོང་གི་ཡོད་ན་ང་ལ་འོས་འཕེན་རོགས་བྱེད་ཞུ་ཡས། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ད་ དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བ་དང་སྦྲགས། ད་ང་མདོ་སྨད་ཁོངས་གཏོགས་ནས་སྤྱི་འཐུས་ལངས་མཁན་འོས་མི་གཅིག་ཡིན། ངེད་ཀྱི་མིང་ལ་ཨོ་རྒྱན་སྐྱབས་ཞུ་གི་ཡོད། ད་ང་ཚོ་དཔྱ་དངུལ་ལག་དེབ་ནང་ལོགས་ལ་ཨོ་རྒྱན་གཅིག་པུ་འཁོད་བསྡད་ཡོད་རེད། ང་བསྡད་ས་དེ་ལྡི་ལི་ཡིན། དབྱིན་ཇི་གི་ཚོང་ཚོགས་British Telecom ལབ་ཡ་དེའི་ནང་ལོགས་ལ་སྡེ་ཚན་གཅིག་གི་འགན་འཛིན་གྱི་ལས་ཀ་བྱེད་བཞིན་པ་ཡིན། ད་ང་སྤྱི་འཐུས་ལ་ལངས་དགོས་པའི་རྒྱུ་མཚན་གཙོ་བོ་ཁ་ཤས་ཅིག་ཞུས་པ་ཡིན་ན། རང་ཉིད་རྒྱུན་དུ་ནས་ང་ཚོའི་རྩ་དོན་དང་ཆབ་སྲིད། ད་ག་ནང་བཞིན་རྒྱལ་སྤྱི་གི་ཆབ་སྲིད་དང་འགྱུར་ལྡོག་ལྷག་པར་དུ་རྒྱ་ནག་གི་ཆབ་སྲིད་དང་དཔལ་འབྱོར་སྤྱི་ཚོགས་སོགས་ཀྱི་སྒང་ལ་དོ་སྣང་ཉེ་བོ་དང་དཔྱད་ཞིབ་གང་ཟབ་བྱེད་མཁན་ཅིག་ཡིན། ད་ང་ཚོ་གི་རྩ་དོན་འཐབ་རྩོད་རེད། སྒྲིག་འཛུགས་རེད། ད་ག་ནང་བཞིན་ཁྲིམས་དང་སྒྲིག་གཞི་རེད། ཨ་ནི་བཙན་བྱོལ་བོད་མི་ཚོ་གི་འཚོ་བ་དང་དཔལ་འབྱོར། ཤེས་ཡོན་ལ་སོགས་པ་སྒང་ལ་སོ་སོ་གི་བསམ་བློ་མང་པོ་ཅིག་བཏང་ཚར་བ་དང་། དེ་ཚོའི་སྒང་ལ་འཆར་གཞི་མང་པོ་ཅིག་ཡོད་པ་དེ་ཚོའི་སྒང་ལ་ཤུགས་རྒྱག་རྩིས་ཡིན། ད་ངེད་ཀྱི་ཤེས་ཚད་དེ་གཙུག་ལག་རབ་འབྱམས་པ་ཡིན་པ་དང་། ཨ་ནི་སྔས་མ་སློབ་གྲྭ་སྐབས་སུ་འཛིན་རིམ་དང་པོ་ནས་འཛིན་རིམ་12་བར་དུ་ཡིག་རྒྱུགས་ཡོངས་རྫོགས་ཨང་ཀི་དང་པོ་ལེན་པ་དང་། དགའ་ལྡན་ཕོ་བྲང་གི་སློབ་ཕྲུག་གི་གཟེངས་རྟགས་དེ་ང་ལ་ཐོབ་མྱོང་ཡོད། ཨ་ནི་སྐད་ཡིག་སྒང་ལ་ད་ང་ཚོའི་བོད་དོན་དང་ཐད་ཀར་འབྲེལ་བ་ཡོད་པའི་སྐད་ཡིག་བཞི་ཚད་མཐོ་བོ་ཤེས་ཀྱི་ཡོད། ད་ལ་སོགས་པ་གི་རྒྱུ་མཚན་ལ་བརྟེན་ནས་ད་སོ་སོ་ཡར་ལངས་ནས་ཞབས་ཕྱི་ཅིག་སྒྲུབ་ཐུབ་ས་རེད་བསམ་བསམ་གྱི་ངེས་པ་གཙང་མ་ཅིག་རྙེད་པའི་སྒང་ནས་ཨ་ནི་སོ་སོ་སྤྱི་འཐུས་ལ་ལངས་ཀྱི་ཡོད། ད་མཐའ་དོན་དེ་ལ་ང་ལ་རྒྱབ་སྐྱོར་བྱེད་མཁན་གྱི་དྲ་གྲོགས་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་། རང་ག་ཡིན་གྱི་ན་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་གཞིར་བཞག་པའི་སྒང་ནས་ནུས་པ་ཡོད་ཚད་བཏོན་ནས་ལྷག་བསམ་རྣམ་དག་གི་སྒང་ནས་ཞབས་ཕྱི་ཅིག་སྒྲུབ་ཡ་གི་ཆོད་སེམས་དང་དམ་བཅའ་བརྟན་པོ་ཡོད། ཐུགས་རྗེ་ཆེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། VOA ཨ་རིའི་རླུང་འཕྲིན་གསན་གཟིགས་གནང་མཁན་ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ངའི་མིང་ལ་བསྟན་འཛིན་སྒྲོལ་མ་ཡིན། 2021སྐབས་17པའི་དབུས་གཙང་སྤྱི་འཐུས་སུ་ལངས་ཀྱི་ཡོད། སྐྱེས་ཡུལ་དེ་སྦེལ་ཀོབ། ཕ་ཡུལ་གཙང་རྒྱལ་རྩེ། ད་ལྟའི་ལས་གནས་དེ་དབུས་སྤྱི་ཁྱབ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཕྱོགས་བསྡུས་རྒྱུན་ལས། ཨི་ཊ་ལི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་འབྲེལ་མཐུད་པ། སྦེལ་ཀོབ་དབུ་མའི་ལམ་གྱི་ཚོགས་གཞོན་འདུག་ཟིན། ང་རང་འདས་པའི་ཉམས་མྱོང་སྙིང་བསྡུས་ཞུས་པ་ར་ཞིག་ན་2008ནས་2018བར་དུ་སྦེལ་ཀོབ་པའི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་ད་ག་ནང་བཞིན་གྱི་ཚོགས་གཙོའི་འགན་འཁུར་ཞུས་པ་ཡིན། དེ་དང་མཉམ་དུ་སྦེལ་ཀོབ་པའི་ཧིན་བོད་མཛའ་འབྲེལ་ཚོགས་པའི་གི་རྒྱུན་ལས་དང་དངུལ་གཉེར་གྱི་འདུག་འགན་འཁུར་ཞུས་པ་ཡིན། 2015ལོར་ཨི་ཊ་ལིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནས་འགྲོ་བ་མིའི་ཐོབ་ཐང་གི་འདུག་གཟེངས་རྟགས་ཅིག་ཐོབ་སྐྱོར་ཅིག་ཡིན། ད་ནང་བཞིན་2018ནས་དབུས་སྤྱི་ཁྱབ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཕྱོགས་བསྡུས་རྒྱུན་ལས་ཡིན་པའི་ཆ་ནས་2018ལོར་རྒྱ་གར་གྲོང་མངའ་སྡེ་25ནང་ཆེད་བཅར་གྱིས་བོད་དོན་དྲིལ་བསྒྲགས་དང་ད་ནང་བཞིན་ཞུ་གཏུག་ལས་འགུལ་སྤེལ་བ་ཡིན། 2019ལོར་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་ཉིན་མོ་ནས་འགོ་འཛུགས་ཀྱིས་ལྷོ་ཕྱོགས་ཁག་ལྔ་ནས་མི་མང་200མཉམ་ཞུགས་ཀྱི་ཐོག་ནས་ཞི་བའི་གོམ་བགྲོད་སྐབས་སུ་ལ་ཡང་སྣེ་ཁྲིད་ཀྱི་འགན་འཁུར་ཞུས་པ་ཡིན། ད་ནང་བཞིན་འདས་པའི་དུས་ཡུན་འདིའི་རིང་ལ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གལ་ཆེའི་ཚོགས་འདུ་རེད། ཟབ་སྦྱོང་ཚང་མ་ལ་ཡང་འདུག་སེ་ཡང་མཉམ་ཞུགས་ཞུ་མྱོང་ཡོད་ཞུ་ཡ་ཡིན། མང་ཚོགས་ནས་གུས་མོ་རང་ཉིད་ལ་ཡང་རྒྱབ་སྐྱོར་ད་ནང་བཞིན་གྱི་ཡིད་ཆེས་བྱེད་པ་གཞིར་བཟུང་གིས་ཡང་ང་རང་ངོས་ནས་ལྷག་བསམ་གཡོ་བ་མེད་པའི་ཐོག་ནས་བླ་མེད་ཀྱི་འདུག་སེ་ཡང་ཞབས་ཞུ་ཞུས་པ་ཡིན། ད་རིང་སྤྱི་འཐུས་སུ་ལངས་དགོས་དོན་དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བཀའ་དྲིན་རྗེས་དྲན་ད་ནང་བཞིན་གྱི་གཞིས་ལུས་སྤུན་ཟླ་རྣམས་ཀྱི་མངོན་འདོད་དང་ལྷག་བསམ་གཡོ་བ་མེད་པའི་ཐོག་ནས་ཞབས་ཞུ་སྒྲུབ་ཡ་ཡིན་ཞེས་དང་། ད་ནང་བཞིན་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་མང་ཚོགས་ནས་རང་ཉིད་ལ་ཡང་རྒྱབ་སྐྱོར་གནང་བ་ར་ཞིག་ན་མ་འོངས་པ་ཡང་ལས་དོན་གང་ཅིའི་ཐད་ལ་ལྷག་བསམ་གཡོ་བ་མེད་པའི་ཐོག་ནས་ཞབས་ཞུ་སྒྲུབ་རྒྱུའི་གི་དམ་བཅའ་བརྟན་པོ་ཡོད་ཞུ་ཡ་ཡིན།